ད་རིང་ལ་དྭགས་བོད་མི་མཉམ་འབྲེལ་བརྙན་འཕྲིན་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡང་ཐོག་མ་ངས་ཤེས་རིག་ལས་ཁུངས་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་འགོ་ལས་སྤྱི་དང་ཨ་ནི་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངས་བརྙན་འཕྲིན་བརྒྱུད་ལམ་འདིའི་ཐོག་ནས་རྣམ་པ་ཚོ་ལ་ཞུ་ཡ་གི་བརྗོད་གཞི་འདི་ཨ་ནི་ང་རང་ཚོའི་སྐད་ཡིག་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནང་གི་ཨ་ནི་ད་ལྟ་བརྡ་ཆད་ཚན་པ། དེང་རབས་ཀྱི་རིག་ཚན་གསར་པའི་གི་ཐ་སྙད་གསར་བཟོ་དང་ཨ་ནི་གཏན་འབེབས་གནང་ཕྱོགས་ཀྱི་བརྒྱུད་རིམ་ཐོག་ལ་ཡ་འདུག་གོ་རྟོགས་ལས་རིམ་ཅིག་འདུག་ཞུ་ཡ་ཡིན། ཨ་ནི་གོ་རྟོགས་ལས་རིམ་མ་ཞུས་པའི་སྔ་རོལ་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1966་གྲངས་ནང་ལོགས་ལ་གནང་བའི་གི་བཀའ་སློབ་སྐད་ཡིག་སྐོར་ལ་བཀའ་སློབ་གནང་བ་ཅིག་ཨ་ནི་གསན་གཟིགས་ཞུ་གི་ཡིན། བཀའ་སློབ་དེའི་ནང་ལོགས་ལ་ཡ། ཡ་རབས་བཟང་པོའི་གོམས་གཤིས་ཅན་གྱི་བོད་མི་རྣམས་རྒན་གཞོན་ནུ་ཚོས་བོད་སྐད་ནང་ཚིག་ལྷད་གང་འཚམ་བཅུག་བོད་ཕྲུག་ཆུང་བ་ཚོས་མ་ཤེས་པར་དེ་བས་མང་ཙམ་བཅུག་གང་འཚམ་ནས་བོད་སྐད་གཙང་མ་དེ་གོ་བརྡ་མི་འཕྲོད་པའི་དུས་ཤིག་བྱུང་ན་ཇི་འདྲ་བྱེད་ཀྱི་ཡིན་ནམ། བྱས་ཙང་བཀའ་སློབ་འདི་ད་མ་འོངས་ལུང་བསྟན་གྱི་གནས་སྟངས་ལྟ་བུ་ཅིག་ཆགས་བསྡད་ཡོད་ད་ལྟའི་དུས་ལ། ད་རྣམ་པ་ཚོས་མཁྱེན་གྱི་རེད། ད་ལྟ་འདི་ངས་ཀློག་དུས་ཙམ་བཀའ་སློབ་ཐུང་ཐུང་ཡིན་ཙང་། ཡིན་ན་ཡང་འགྲེལ་བཤད་ཐུང་ཐུང་ཞུས་པ་ཡིན་ན། ད་ལྟ་ཡ་རབས་བཟང་པོའི་གོམས་གཤིས་ཅན་གྱི་བོད་མི་འདི་ཚོ་རྒས་འགྲོ་གི་རེད། མི་རབས་བརྗེ་པོ་རྒྱག་འགྲོ་གི་རེད། ཨ་ནི་གཞོན་ནུ་ཚོས་ཀྱི་བོད་སྐད་ནང་ལོགས་ལ་ཚིག་ལྷད་གང་འཚམ་བཅུག་གི་རེད། ད་གཞོན་ནུ་ཚོ་ལབ་དུས་ང་རང་མི་རབས་རྒན་པའི་བྱེས་ཀྱི་ད་མི་རབས་འདི་གི་ཨ་ནི་བོད་སྐད་ཀྱི་ནང་ལོགས་ལ་ཚིག་ལྷད་ལབ་དུས་ཙམ་པ་ནི་ད་ཅིག་སྐད་བསྲེ་ལྷད་དེང་སང་ནི་སྦྲགས་སྐད་ལབ་རེད་བ། སྦྲགས་སྐད་འདི་ནི་ག་ལ་གང་འཚམ་བཅུག་བྱས། ཨ་ནི་འདི་མགོ་མ་ཚོས་པ་ཆགས། ཡང་འདིའི་རྗེས་ཀྱི་མི་རབས་བུ་ཕྲུག་ཆུང་བ་འདི་ཚོ་གིས་འདི་མ་ཤེས་པ་བྱས་བྱས་དེ་བས་ཀྱང་ཨ་ནི་ཚིག་མང་པོ་བཅུག་ཚིག་ལྷད་མང་པོ་ཞིག་བཅུག་དགོས་རེད། གང་འཚམ་ཅིག་ནས་ཨ་ནི་བོད་མི་ནང་ཁུལ་བོད་སྐད་གཙང་མ་འདི་ཡང་གཅིག་གཅིག་གིས་གཅིག་ལ་ཡང་གོ་བརྡ་མ་འཕྲོད་པ། རྒྱུས་ལོན་མ་འཕྲོད་པའི་གནས་སྟངས་ལྟ་བུ་ཞིག་ཆགས་པ་ཡིན་ན་ག་འདྲ་བྱེད་ཀྱི་ཡིན་པ། ད་འདི་མ་འོངས་ལུང་བསྟན་གྱི་བཀའ་སློབ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཛ་དྲག་གི་བཀའ་སློབ་ཅིག་ཟེར་དགོས་རེད། ད་གང་ལྟར་ད་ལྟའི་དུས་ཚོད་ལ་ཛ་དྲག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་རྣམ་པ་ཚང་མས་མཁྱེན་གསལ་རེད། བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལས་དོན་གཙོ་བོ་འདི་ཨ་ནི་རྒྱ་བལ་འབྲུག་གསུམ་ནང་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་གི་ཨ་ནི་ཤེས་ཡོན་སྐོར་ལ་ཡ་ཤེས་ཡོན་སློབ་གསོ་སྐོར་ལ་གཙོ་བོ་ཕྱག་ལས་གནང་དགོས་རེད། དེ་ཡང་ཨ་ནི་ད་ལྟ་འཛིན་སྐྱོང་ཚན་པ་བྱས། ཨ་ནི་རྩིས་ཁང་ཚན་པ། གདེང་ཚོད་ཚན་པ། སློབ་ཡོན་ཚན་པ། སློབ་ཡོན་དང་སློབ་འཇུག་ཚན་པ། ཤེས་ཡོན་ལྷན་ཚོགས། མདུན་ལམ་ཚན་པ་བྱས་བྱས་ད་ད་ལྟ་དབུས་ཤེས་རིག་ལས་ཁུངས་ནང་ལོགས་ལ་ཡ་ཚན་པ་བདུན་ཡོད་རེད་གཙོ་བོ། ད་འཛིན་སྐྱོང་ཚན་པ་ལྟ་བུ་ཡིན་པས་ན་འཛིན་སྐྱོང་གི་ལས་དོན་ཆ་ཚང་བྱས། རྩིས་ཁང་ལྟ་བུ་ཡིན་ན་རྩིས་ཀྱི་ལས་དོན་ཆ་ཚང་བྱས། དེང་རབས་དང་སྲོལ་རྒྱུན་ཚན་པ་ལྟ་བུ་ཡིན་པས་ན་ཨ་ནི་ཅིག་དེང་རབས་ཀྱི་ཤེས་ཡོན་སྤྲོད་ཕྱོགས་དང་སྲོལ་རྒྱུན་གྱི་ཤེས་ཡོན་སྤྲོད་ཕྱོགས་འདིའི་སྐོར་ལ་ཡང་ཅིག་ཟབ་སྦྱོང་ཕུལ་ཡས་དང་དེ་ཚོའི་ལས་དོན་ཆགས་འདུག་རེད། སློབ་ཡོན་སློབ་འཇུག་ལྟ་བུ་ཡིན་ན་སློབ་ཡོན་སློབ་གྲྭ་ཁག་སློབ་ཡོན་ཕུལ་ཡ་རེད། ད་ག་ནང་བཞིན་སློབ་འཇུག་ཨ་ནི་མཐོ་སློབ་སློབ་འཇུག་གནང་ཡ་དེ་ཆ་ཚང་ཅིག་འགན་བཞེས་དགོས་རེད། ཤེས་ཡོན་ལྷན་ཚོགས་ལྟ་བུ་ཡིན་ན་ཅིག་སློབ་གྲྭ་ཁག་གི་ཨ་ནི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་ཡ་རེད། ད་ག་ནང་བཞིན་ཀློག་དེབ་གསར་བཟོ་གནང་ཡ་རེད། འདི་ཆ་ཚང་འགན་བཞེས་གནང་དགོས་རེད། མདུན་ལམ་ཚན་པ་ལྟ་བུ་ཡིན་པས་ན། སློབ་གྲྭའི་སློབ་ཕྲུག་ཅིག་གི་ད་མི་ཚེ་གི་མདུན་ལམ་འགྲམ་ཕྱོགས་སྐོར་ལ་ཡང་ལམ་སྟོན་གནང་ཡ་འདི་ཆ་ཚང་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་སྐབས་སུ་བབ་པ་བརྡ་ཆད་ཚན་པ་ད་ད་ལྟ་ངས་ཞུ་ཡས་ཀྱི་བརྗོད་གཞི་གཙོ་བོ་འདི་བརྡ་ཆད་ཚན་པ་འདི་ཆགས་བསྡད་ཡོད་རེད། ད་བརྡ་ཆད་ཚན་པའི་གི་ལས་དོན་བྱེད་ཕྱོགས་འདི་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་རིག་གསར་གྱི་ཐ་སྙད་ད་ཅིག་སྨན་རེད། རྩིས་རེད། འཕྲུལ་ཆས་རེད། ཐ་སྙད་གསར་པ་མང་པོ་ཞེ་པོ་ཅིག་དབྱིན་ཇིའི་ནང་ལ་ཡོད་རེད་དེ། ཡིན་ནའི་སྐབས་ད་ལྟའི་དུས་ང་ཚོ་བོད་ཡིག་ནང་ལོགས་ལ་དེ་ཙམ་གྱི་མཁོ་སྤྱོད་བྱེད་ཀྱི་ཡོད་མ་རེད། བྱས་ཙང་རིག་གསར་གྱི་ཐ་སྙད་འདི་ཚོ་བོད་བསྒྱུར་བྱེད་ཡ། ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་བོད་བསྒྱུར་དེ་ཡང་ཨ་ནི་གཅིག་གི་གོ་བསྡུར་དང་གཅིག་གི་ང་ཚོ་ཐ་སྙད་ཚིག་མཛོད་གཞན་པ་ནས་འཚོལ་བཤེར་བྱས་འདི་འདྲའི་གི་ལམ་ནས་འདུག་སེ་བོད་བསྒྱུར་བྱས་ཡ་རེད། ང་ཚོའི་གི་ཐ་སྙད་ཟིན་བྲིས་བོད་བསྒྱུར་བྱས་པའི་གི་ཐ་སྙད་ཟིན་བྲིས་བཏབ་པ་དེ་ཚོ་ཨ་ནི་ཆེས་མཐོའི་གཏན་འབེབས་ལྷན་ཚོགས་བྱས་བྱས་ད་ལྟ་བཀའ་ཤག་གི་ངོས་ནས་ཨ་ནི་གཏན་འབེབས་ལྷན་ཚོགས་ཀྱི་མི་འགྲོ་དང་གཏན་འབེབས་ལྷན་ཚོགས་ནང་ལོགས་ལ་གཅིག་ཧིན་ཡིག་ལ་མཁས་པ། དབྱིན་ཇི་ལ་མཁས་པ། རྒྱ་ཡིག་ལ་མཁས་པ། ད་རིག་ཚན་ཚན་རིག་ཨ་ནི་སྨན་འདི་འདྲའི་ལ་མཁས་པའི་གི་ཅིག་གཏན་འབེབས་ལྷན་ཚོགས་ཧྲག་བསྡུས་ཤིག་ཡོད་རེད། ད་འདིའི་གི་ཐོག་ནས་ཨ་ནི་ང་ཚོའི་ཟིན་བྲིས་གང་བཏབ་པ་འདི་ལ་ཡང་ཁོང་ཚོས་གི་གོ་བསྡུར་མཐིལ་ཕྱིན་པ་གནང་རྗེས་ཨ་ནི་མཐའ་མ་འདི་གཏན་འབེབས་གནང་གི་ཡོད་རེད། ད་གཏན་འབེབས་གནང་བའི་ཐ་སྙད་འདི་ང་ཚོས་གི་དེབ་གཟུགས་ལ་པར་སྐྲུན་བྱས། ཨ་ནི་དེབ་གཟུགས་ལ་པར་སྐྲུན་བྱས་པ་ཙམ་དུ་མ་ཟད་ཨ་ནི་མང་ཚོགས་ནང་ལོགས་ལ་ཐ་སྙད་འདི་ཚོ་དེབ་ནང་དུ་ལྷག་པ་ཙམ་མ་ཡིན་པ་ཨ་ནི་མང་ཚོགས་ལ་གོ་བསྡུར། མང་ཚོགས་ལ་ཁ་སོར་གོ་རྟོགས་སྤེལ་ཡག་གི་ལས་རིམ་ཅིག་ང་ཚོ་གནང་བཞིན་པ་རེད། དེ་ནང་བཞིན་གྱི་ང་ཚོ་ཐ་སྙད་པར་རིས་བྱེད་སྒོའི་དེང་སང་ ཚང་མས་མཁྱེན་གསལ་རེད། པར་རིས་ཇུས་འགོད་ལབ་དུས་ཙམ་པ་ད་ཅིག་གི་པར་རིས་རི་མོ་ཡོད་པ་ཅིག་ཨ་ནི་དབྱིན་བོད་ཀྱི་ཐ་སྙད་ཡོད་པ་དེ་འདྲའི་གི་ཅིག་བྱས་བསྡད་ཡོད་རེད། དེ་ག་ནང་བཞིན་དྲ་རྒྱའི་སྟེང་ལ་གོ་རྟོགས་ལས་རིམ་ཅིག་སྤེལ་བསྡད་ཡོད། དྲ་རྒྱ་ངོ་དེབ་རེད། ད་ག་སྤྱི་ཚོགས་དྲ་རྒྱ་གང་ལོགས་ལ་ཡང་ང་ཚོ་ཐ་སྙད་དེ་གོ་རྟོགས་ག་ལ་གང་འཚམ་ཅིག་སྤེལ་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་ཐ་སྙད་ཚན་པ་ལབ་ཡ་དེ་ཤེས་རིག་ལས་ཁུངས་ནང་ཡོད་པའི་གི་ཐ་སྙད་ཚན་པ་ལབ་ན་རེད། བརྡ་ཆད་ཚན་པ་དེ་བཀའ་ཤག་སྐབས་13་སློབ་དཔོན་མཁས་དབང་ཟམ་གདོང་རིན་པོ་ཆེ་སྐབས་སུ་ཨ་ནི་འདུག་དབུ་བརྙེས་པ་ཞིག་རེད་ཤག་ད་ད་ལྟ་རིན་པོ་ཆེ་གིས་ཐོག་མར་ད་ལྟ་ལས་གཞི་འདིའི་སྐོར་ལ་ཡང་ཆེད་བརྗོད་ཅིག་གནང་ཡོད་རེད། ཆེད་བརྗོད་འདིའི་ནང་ནས་ང་ཚོའི་གི་ད་ཆེད་བརྗོད་མང་པོ་ཡོད་པ་འདིའི་ནང་ལོགས་ལ་ད་དོན་ཚན་ཆེན་པོ་གསུམ་ཅིག་ང་ཚོས་འདུག་ནམ་རྒྱུན་མང་ཚོགས་ལ་ཞུ་བསྡད་ཀྱི་ཡོད། ད་འདི་ཞུས་པ་ཡིན་ན་དང་པོ་འདི། བོད་ཀྱི་སྐད་ཡིག་ནི་བོད་མིའི་ཆོས་དང་རིག་གཞུང་གི་རྟེན་གཞི་ཡིན་པར་མ་ཟད། སྐད་ཡིག་རིག་པའི་གཞུང་ལུགས་ཙམ་གྱི་སྒོ་ནས་བལྟས་ཀྱང་འཛམ་བུ་གླིང་འདི་གྲགས་ཅན་གྱི་སྐད་ཡིག་གང་ལ་ཡང་འགྲན་བཟོད་པའི་སྐད་ཡིག་ཁྱད་པར་ཅན་ཞིག་ཡིན། འདས་པའི་ལོ་1350བར་དར་འཕེལ་བྱུང་བའི་སྐད་ཡིག་གི་སྒྲོམ་གཞི་དེ་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་། ད་བར་བོད་སྐད་དུ་གཅིག་གྱུར་གཏན་འབེབས་མ་བྱུང་བའི་དེང་རབས་རིག་པའི་ཐ་སྙད་རྣམས་བོད་སྐད་དུ་གཏན་ལ་ཕབ་སྟེ་རྒྱུན་སྤྱོད་བྱ་རྒྱུ་དེ་གཉིས་ཡིན་པ་ཀུན་གསལ་ཡིན། བོད་ཀྱི་སྐད་ཡིག་རྒྱུན་སྤྱོད་བྱེད་པའི་སྤྱི་སྒེར་ཡོངས་དང་ལྷག་པར་རྩོམ་པ་པོ་མང་ཚོགས་ཀྱི་གནས་ཚུལ་བརྒྱུད་ལམ་གཞི་རིམ་དང་མཐོ་སློབ་ཁང་གི་དགེ་རྒན་གཞུང་སྒེར་གྱི་འཛིན་སྐྱོང་ལས་ཁུངས་ཁག་བཅས་ནས་སྤྱི་ཐོག་ནས་གཏན་ལ་ཕབ་པའི་རིག་གསར་ཐ་སྙད་དེ་དག་སྐབས་འབྲེལ་འཇུག་ཡུལ་སོ་སོར་གཅིག་གྱུར་མཁོ་སྤྱོད་གནང་གལ་འབོད་སྐུལ་ཞུ་རྒྱུ་ཡིན། ད་འདི་ད་ལྟ་དོན་ཚན་གསུམ་འདི་ཨ་ནི་ང་ཚོ་གནད་འགག་ཞེ་པོ་ཆགས་བསྡད་ཡོད། འདི་ནང་ཅིག་མང་ཚོགས་ལ་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། ད་ད་ལྟ་ང་ཚོས་ཐ་སྙད་གསར་བཟོ་ལབ་དུས་ཙམ་པ་ནི་རིག་གསར་གྱི་ཐ་སྙད་གསར་པ་མང་པོ་ཞེ་པོ་ཞིག་ཡོད་རེད། ད་ཡིན་ན་ཡང་ཅིག་ཚན་རིག་རེད། སྨན་རེད། འདིའི་རིགས་འདི་ཅིག་ཆེད་ལས་པ་སོ་སོ་དཔེར་ན་སྨན་རྩིས་ཁང་རེད། ཨ་ནི་བོད་ཀྱི་དཔེ་མཛོད་ཁང་ནས་འདུག་གནང་བསྡད་ཡོད། མཐུན་འགྱུར་ག་ལ་གང་འཚམ་གནང་བསྡད་ཡོད་རེད། ཡིན་ན་ཡང་ད་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ལྟ་ཞུ་བསྡད་ཡ་འདི་ཨ་ནི་འཛིན་སྐྱོང་གི་ཐ་སྙད་ཆ་ཚང་ཆགས། འཛིན་སྐྱོང་ནང་ལོགས་ལ་ཡང་ད་ཅིག་ཤེས་ཡོན་རེད། ཁྲིམས་ལུགས་རེད། འཕྲུལ་ཆས། ཆབ་སྲིད། ཨ་ནི་དཔལ་འབྱོར། སྤྱི་ཚོགས། ཁོར་ཡུག་ཚོང་རིག་འགྲིམ་འགྲུལ། ཨང་རྩིས། རྩིས་རིག་གསར་འགོད་ལས་རིགས། ཨ་ནི་ཀམ་པུ་ཊར་ཚན་རིག་བཅས་བཅས་འདི་ཆ་ཚང་ལོ་འདུག་སེ་ཞུ་བསྡད་ཡོད་རེད་ཞུ་ཡ། ད་ལྟའི་ཆ་ལ་ཡ་ད་ཤེས་རིག་བརྡ་ཆད་ཚན་པའི་ལས་ཁུངས་ནང་ལོགས་ལ་ལས་བྱེད་བཞི་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཨ་ནི་ཤེས་རིག་བརྡ་ཆད་ཚན་པའི་གི་ད་ཅིག་ཐ་སྙད་གཏན་འབེབས་གནང་མཁན་དེ་བཀའ་ཤག་ནས་བསྐོ་འཛུགས་གནང་བྱས་མི་འགྲོ་ཧྲག་བསྡུས་ཅིག་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཐ་སྙད་ལབ་དུས་ཙམ་པ་ནི་སྤྱིར་བཏང་རིག་གནས་སོ་སོ་གི་ཐུན་མོང་མ་ཡིན་པའི་གི་རྗོད་བྱེད་ཀྱི་མིང་དེ་ལ་ལབ་དགོས་རེད། དེ་ཕྱིར་དཔེར་ན་ང་ཚོ་གསོ་རིག་གི་ཐ་སྙད་ལྟ་བུ་རེད་བ། དེ་ནང་བཞིན་བརྡ་ཆད་ལབ་དུས་བརྡ་ཆད་ད་སྤྱིར་བཏང་ཐ་སྙད་དང་འདྲ་བ་ཅིག་རེད་དེ། ཡིན་ནའི་ཤེས་བྱའི་རིགས་མི་འདྲ་བ་སོ་སོ་གི་ཐུན་མོང་མ་ཡིན་པའི་བྱ་བའི་གི་མིང་བརྡ་ཞིག་ལ་ཨ་ནི་འདི་བརྡ་ཆད། དཔེར་ན་འདུས་པའི་བརྡ་ཆད་ལྟ་བུ་རེད་བ། ད་ང་ཚོས་འདུག་སེ་སྤྱིར་བཏང་ཐ་སྙད་བཟོས་པའི་སྐབས་སུ་གཙོ་བོ་འདྲ་བོ་འདི་གཉིས་ལ་ད་མིང་འདོགས་སྟངས་གཉིས་ལ་ཅིག་གཞི་འདྲ་བོ་བཅོལ་བསྡད་ཡོད་རེད། ད་མང་ཆེ་མཁྱེན་གྱི་རེད། ད་ལྟ་འདོད་རྒྱལ་དང་རྗེས་གྲུབ་ལབ་ནས་ཡོངས་གྲགས་ཆགས་བསྡད་ཡོད་རེད། མིང་སྦྱར་སྟངས་ཐོག་ནས། ད་འདོད་རྒྱལ་ལབ་དུས་ཙམ་པ་ནི་དངོས་པོ་ཐོག་མར་ཅིག་བརྡ་སྦྱོར་བའི་སྐབས་དེ་ལ་ཨ་ནི་རྒྱུ་མཚན་ལ་དང་དེ་འདྲ་ལ་མ་བརྟེན་པ་བྱས་བྱས་ཨ་ནི་སྦྱོར་མཁན་གྱི་འདོད་པ་དབང་བཙན་དུ་བྱས་བྱས་ཅིག་མིང་བཏགས་བཞག་རྒྱུ་དེ་འདྲ་ཅིག་ལ་ཅིག་འདོད་རྒྱལ་ཟེར་བ། དཔེར་ན་ས་ཆུ་མེ་རླུང་ཀ་བ་བུམ་པ་ག་རེ་ཡིན་ན་ད་དེ་འདྲའི་གི་ཅིག་བཏགས་པ་ཙམ་མ་གཏོགས་ཅིག་རྒྱུ་མཚན་དང་དེ་འདྲའི་གང་ཡང་ཡོད་མ་རེད། དཔེར་ན་ས་དང་ཆུ་དང་འདི་ཚོ་ལ་ཅིག་མཚན་ཉིད་བཞག་ཡོད་ལ་འདི་ད་ཡོད་དེ་ཡིན་ནའི་ས་དང་དཔེར་ན་ས་ཞིང་ཐལ་བ། ཆུ་ཡིན་ན་བརླན་ཞིང་གཤེར་བ་འདི་འདྲ་ད་ཡོད་དེ། ཡིན་ན་ཡང་ཅིག་དོན་དག་དང་རྒྱུ་མཚན་འདི་འདྲའི་དམིགས་བསལ་གང་ཡང་ཡོད་མ་རེད་ཞུ་ཡ་ཡིན། ད་རྗེས་གྲུབ་ལྟ་བུ་ཡིན་པ་ན་རྗེས་སུ་གྲུབ་པ། ད་དངོས་པོ་ཅིག་བྱུང་ཚར་བའི་གཞུག་གུ་འདི་ལ་འདི་གི་འདྲ་བ་དང་འབྲེལ་བ་དང་འདི་འདྲའི་རྒྱུ་མཚན་ལ་བཏགས་བྱས་མིང་བཏགས་པ། དཔེར་ན་ང་ཚོ་ཁྱི་གུ་ཁ་ཆེ་སྣ་ཉག་ལ་སེང་གེ་སེང་གེ་ལབ་དགོས། ད་དཔེར་ན་ཁྱི་གུ་དཔེར་ན་ཁ་ཆེན་པོ་བྱས་སྣ་ཉག་ཉག་ཡོད་པ་དེ་འདྲ་ལ་ང་ཚོ་སེང་གེ་སེང་གེ་ལབ་དགོས་རེད་བ། བྱས་ཙང་ག་རེ་བྱས་ལབ་ན་འདི་སེང་གེ་དང་འདྲ་བོ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་སེང་གེ་ལ་བཏགས་དགོས་རེད། དེ་ནང་བཞིན་གྱི་ཉི་མའི་འོད་ཟེར་ལ་ང་ཚོ་ཉི་མ་ཉི་མ་ལབ་དགོས། ད་ནམ་རྒྱུན་ནས་འདི་ག་ནི་ཉི་མ་དང་ཉི་མའི་འོད་ཟེར་བར་དུ་འབྲེལ་བ་ཡོད་པའི་རྒྱུ་མཚན་བྱས་ནས་ཉི་མའི་འོད་ཟེར་ཉི་མ་ཟེར་རོ། དེ་ནང་བཞིན་དེ་ཙམ་དུ་མ་ཡིན་འདྲ་བ་དང་འབྲེལ་བའི་རྒྱུ་མཚན་ཙམ་མ་ཡིན་པ་ད་ཐ་སྙད་ཡང་བཏགས་སྟངས་མང་པོ་ཞིག་ཐོག་ནས་ཡང་དཔེར་ན་སྦག་སྦག་ཏིང་ཏིང་ལབ་དུས་ད་སྦག་སྦག་དང་ཏིང་ཏིང་ལབ་དུས་ཙམ་པ་ནི་ང་ཚོས་སྒྲ་ལ་བརྟེན་ནས་བཏགས་པ་རེད་བ། སྦག་སྦག་ལབ་དུས་ཙམ་པ་ཁོ་གི་སྒྲ་ལ་བརྟེན་ནས་རེད་བ། ཏིང་ཏིང་ལབ་དུས་ཙམ་པ་ཁོ་ཡང་ཏིང་ཏིང་དེ་ཡང་སྒྲ་ལ་བརྟེན་ནས་བཏགས་པ། དེ་ཙམ་དུ་མ་ཟད་ཡང་ཁོ་གི་བྱེད་ལས་ཀྱི་ཐོག་ནས་བཏགས་པ་དེ་འདྲ་དཔེར་ན་རྐང་འཁོར་རེད། གློག་རྒྱུན་སྒྱུར་བྱེད་ལབ་རེད། རྐང་འཁོར་ལབ་དུས་ཙམ་པ་ང་ཚོ་ད་ནི་སའི་ཀལ་ལབ་རེད་བ། འདི་རྐང་པའི་སྐོར་འཁོར་ལོ་དུ་སྐོར་འགྲོ་དུས་ཙམ་པ་ནི་རྐང་འཁོར་དེའི་བྱེད་ལས་ཐོག་ནས་བཏགས་པ། གློག་རྒྱུན་སྒྱུར་བྱེད་ལབ་དུས་ཙམ་ཨིན་ཝར་ཊར་ང་ཚོ་གློག་གི་ཨིན་ཝར་ཊར་ལབ་དེ་རེད། འདི་ཨ་ནི་བྱེད་ལས་ཀྱི་ཐོག་ནས་བཏགས་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་ང་ཚོ་དབྱིབས་ཐོག་ནས་ཡང་ཐ་སྙད་བཏགས་སྟངས་གཅིག་ཡོད་རེད། དཔེར་ན་ངང་ལག་དང་ཁལ་སེང་ལབ་དེ། ངང་ལག་ལབ་དུས་ཙམ་པ་ནི་ང་ཚོ་བ་ན་ན་ད་ལྟ་ཧིན་དི་ཐོག་ནས་ཀེ་ལ་ལབ་དགོས་རེད་བ། བྱས་ཙང་དེ་ཡང་ངང་པའི་གི་ལག་པ་དང་འདྲ་བོ་ཡོད་པའི་ཆ་ནས་ཕལ་ཆེར་མིང་བཏགས་པ་འདྲ་དེ། ཨ་ནི་ཁལ་སེང་ལབ་དུས་ཙམ་པ་ཀིཌ་ནི་བིན་ལབ་རེད། ཀིཌ་ནི་བིན། ད་འདི་ང་ཚོ་ད་ལྟ་ཁལ་སེང་ལབ་དུས་ཙམ་མཁལ་མ་གི་བཟོ་ལྟ་ཡོད་པའི་ཆ་ནས་ད་ལྟ་སྲན་མ་དེ་རེད་བ། འོ་ང་ཚོ་ཧིན་དི་ཐོག་ནས་ད་ལྟ་ར་ཇ་མ་ལབ་རེད་བ། འོ་དེ་འདྲའི་གི་དབྱིབས་ཐོག་ནས་བཏགས་པ་དེ་འདྲས་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཐ་སྙད་ཅིག་གསར་བཟོ་མང་པོ་ཞིག་བཟོས་པའི་སྐབས་དེ་ལ་ཐ་སྙད་འདྲ་བོ་ཞེ་པོ་དེ་འདྲས་ད་ཅིག་འདྲ་བོ་ལབ་དུས་ཙམ་པ་ནི་ཐ་སྙད་འདི་ལ་ཡང་མིང་གཅིག་གྱུར་རེད་བསམ་བསམ་དེ་འདྲས་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། ད་དཔེར་ན་ང་ཚོས་ཀོན་སི་ཊི་ཊུ་ཤན་ལབ་དུས་ཙམ་པ་ནི་ཨ་ནི་རྩ་ཁྲིམས་རེད་རོ། ཅར་ཊར་ལབ་དུས་ཙམ་པ་ནི་བཅའ་ཁྲིམས་རེད། ད་ད་ལྟ་ཨེཀ་ཊི་ལབ་ཡ་ཅིག་ཐ་སྙད་ཅིག་བྱུང་བ་ཡིན་ན་འདི་ལ་ག་རེ་བཏགས་དགོས་རེད་ཞུས་པ་ཡིན་ན་ང་ཚོ་བཅའ་ཁྲིམས་ལ་གཏན་འབེབས་གནང་ཡོད་རེད། ད་བཅའ་ཁྲིམས་ལབ་དུས་ཙམ་པ་ནི་ང་ཚོ་ནང་པའི་གི་གཞུང་ནས་ཨ་ནི་ད་ལྟ་མི་སྡིག་པ་ལ་ད་ལྟ་རང་བཞིན་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ལ་གཉིས་ཡོད་རེད། འདི་གི་ཐ་སྙད་དེ་འཁྱེར་ཡོང་ཚེ་བའོ་ཅ་ཚ་བཅའ། བཅའ་ཁྲིམས་ལ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཁྲིམས་བཅའ་ཁྲིམས་ལ་ནི་གཅིག་བཟོས་ཡོད་རེད། དེ་ནང་བཞིན་གྱི་ཡང་ཁྲིམས་དང་འབྲེལ་བའི་གི་བའི་ལོ། ད་བའི་ལོ་ལབ་ཡ་དེ་ང་ཚོ་གཅིག་ཚོགས་པ་སྒྲིག་འཛུགས་དཔེར་ན་ང་ཚོ་གཞིས་ཆགས་གཅིག་ཡིན་པ་ན་བརྒྱ་ཤོག་ནང་ཁུལ་ཁོ་རང་བརྒྱ་ཤོག་དང་པོ་གཉིས་པ་ག་རེ་འདི་ནང་ཁོ་རང་ལ་ཡང་ཁྲིམས་བཟོ་ཡ་དེ་འདྲ་ལ་བའི་ལོ། ད་འདི་ལ་ང་ཚོ་ག་རེ་ད་ནང་ཁྲིམས་ནང་ལོགས་ཁྲིམས་གཅིག་སྟངས་འཛིན་བྱེད་ཡ་གི་ཁྲིམས་གཅིག་ལ་ནང་ཁྲིམས་བྱེད། དེ་ནང་བཞིན་གྱི་ཀ་རི་ཀུ་ལམ་བྱེད། ཨ་ནི་སེ་ལེ་བྷ་སི་གཉིས་དེ་ཡང་འདྲ་པོ་ཞིག་ཡོད། སེ་ལེ་བྷ་སི་དང་ཀ་རི་ཀུ་ལམ་མང་པོ་ཅིག་འཁྲུག་བསྡད་ཀྱི་ཡོད་རེད། ད་ཀ་རི་ཀུ་ལམ་ལབ་དུས་ཙམ་པ་བསླབ་གཞི་རྩ་འཛིན་བསླབ་ཡག་གི་གཞི་དེ་ག་རེ་ཡིན་པ་འདི་གི་རྩ་འཛིན་བྱེད་ཕྱོགས་དེ་ཆགས་བསྡད་ཀྱི་ཡོད་རེད་བ། སེ་ལེ་བྷ་སི་ལབ་དུས་སློབ་ཁྲིད་རྩ་འཛིན་ད། འདི་ཡང་བསླབ་གཞི་མ་རེད། སློབ་ཁྲིད་ཕྲུ་གུ་ལ་སློབ་ཁྲིད་བྱེད་དུས་ཙམ་པ་འདི་རྩ་འཛིན་ག་རེ་ག་རེ་ཡིན་པ་འདི་སེ་ལེ་བྷ་སི་དེ་ཡང་འདི་གཉིས་ཁྱད་པར་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ལྟ་ཡང་དེ་མ་ས་ཀར་དང་ཇི་ནོ་སའིཌ་ལབ་ཀྱི་རེད་བ། མ་ས་ཀར་ལབ་དུས་ཙམ་པ་ནི་སྡེབ་གསོད་རེད། དེ་ནང་བཞིན་ཇི་ནོ་སའིཌ་དེ་སྡེབ་གསོད་ལྟ་བུ་ཆགས་འདུག་ཡིན་ནའི་ཡང་མ་ས་ཀར་དེ་སྡེབ་གསོད་རང་རེད། ད་ཅིག་སྡེབ་གཅིག་ལ་ཅིག་མི་མང་པོ་ཅིག་སྟོང་ཕྲག་ཁྲི་ཕྲག་མང་པོ་ཅིག་འདུག་བསད་པ་དེ་འདྲ་ཅིག་ལ་མ་ས་ཀར་ལབ་པ་རེད། ད་ཇི་ནོ་སའིཌ་ལབ་དུས་ཙམ་པ་ནི་ཡང་འདི་ཐ་སྙད་འདི་ག་ལབ་ན་རིག་གཞུང་དང་ཆོས་དད་དང་མི་རིགས་དེ་འདྲ་ཅིག་འཆར་གཞི་དང་ལྡན་པའི་སྒོ་ནས་བསད་པ་དེ་འདྲ་ཅིག་གོ་གི་འདུག་བྱས་ཙང་མི་རིགས་སྡེབ་གསོད། དེ་ནང་བཞིན་གྱི་ཡང་ཐ་སྙད་མང་པོ་ཅིག་ང་ཚོ་ལོ་གཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རིན་པོ་ཆེ་གི་ཆེད་བརྗོད་ནང་གསུངས་པ་ནང་བཞིན་ལོ་ངོ་1350་གོང་གི་ཐ་སྙད་དར་བཞག་རྒྱུ་དེ་ཚོ་རང་སོར་བཞག་དགོས་རེད། དེ་ཐ་སྙད་དེ་ཚོ་མ་ཉམས་རྒྱུན་འཛིན་བྱེད་དགོས་རེད། དེ་འདྲ་གསུངས་ཡོད། བྱས་ཙང་འདི་ནང་བཞིན་གྱི་སི་ཝིལ་ཝར་ལབ་དུས་ཙམ་པ་ནི་སྤྱིར་བཏང་ནང་འཁྲུག་ལ་ད་ལྟའི་ཐ་སྙད་གསར་བ་འདི་འདྲའི་འདྲ་བོ་ཆགས་ཐུབ་ཀྱི་ཡོད་དེ། ཡིན་ན་ཡང་ང་ཚོའི་ལོ་རྒྱུས་ཁག་ནང་ལོགས་ལ་གསལ་བསྡད་ཡ་དེ་སྡེ་གཟར་ལབ་ནས། ད་སྐབས་དཔེར་ན་ཕག་གྲུ་དང་རིན་སྤུངས་དང་དེ་འདྲའི་གི་དུས་ཚོད་བོད་སིལ་བུར་འཐོར་བའི་སྐབས་སུ་ཨ་ནི་སྡེ་གཟར་དེ་འདྲ་མང་པོ་བྱུང་རེད་ཟེར་དེ་འདྲའི་ལོ་རྒྱུས་མང་པོ་ཐོན་ཡོང་གི་རེད། བྱས་ཙང་སྡེ་གཟར་ལབ་ནས་ཐ་སྙད་འདི་ཡོང་གི་རེད། དེ་ནང་བཞིན་སེན་སས་ལབ་དུས་ཙམ་པ་ནི་མི་འབོར་ཞིབ་བཤེར། ད་དེང་སང་ང་ཚོས་ལབ་བསྡད་ཡ་དེ་མི་འབོར་ཞིབ་བཤེར་ཆགས་འདུག་གོ། དེ་ཡིན་ནའི་ཡང་ད་སྔས་མ་ད་ལྟ་ཆོས་རྒྱལ་ཚོའི་སྐབས་ལ་གསུངས་བསྡད་ཡ་དེ་མི་རྩིས། མི་རྩིས་ལབ་ནས་འདི་ནས་བེད་སྤྱོད་གནང་བསྡད་ཀྱི་འདུག་རེད་བ། དེ་ནང་བཞིན་ང་ཚོ་ཨན་ཌར་ཝེར་ད་ལྟའི་གི་ཐ་སྙད་གསར་བ་ལྟ་བུ་ཡིན་པ་ན་ཆུ་རེས་དེ་ཅིག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ཅིག་འདུལ་བའི་གི་གཞུང་ནང་ལོགས་ལ་གསང་ཁེབས་ལབ་ནས་བེད་སྤྱོད་བྱེད་ཐུབ་ཀྱི་འདུག་གསང་ཁེབས་ལབ་ནས། དེ་ནང་བཞིན་མགྲིན་པ། ད་ཡང་ཐ་སྙད་ཁ་ཤས་ཅིག་རྦད་དེ་ག་ཟེར་དགོས་དེ་ད་རང་རེད། སྔས་མ་ནས་ཡོད་པའི་ཐ་སྙད་ཅིག་ཨིན་ཇི་ད་ལྟའི་གི་ཨིན་ཇི་དེ་དང་དེ་བོད་ཡིག་གཉིས་གོ་བསྡུར་འདུག་སེ་མཚུངས་བསྡུར་ག་ཟེར་དགོས་དེ་སྦྱར་བཞག་པ་ཙམ་ཅིག་རེད་མ་གཏོགས་ཅིག་ཐ་སྙད་གསར་པ་བཟོ་དགོས་ཡ་ཡོད་མ་རེད། དཔེར་ན་མགྲིན་པ་ལབ་ཡ་དེ་ང་ཚོ་མཛེ་ཀོང་། མཛེ་བའི་གི་ཨི་ཀོང་འདྲ་བོ་ཅིག་ད་དེ་ལ་ཀོང་ཀོང་ཡོད་པའི་བཟོ་འདྲ་བོ་ཅིག་རེད་དོ། བྱས་ཙང་མགྲིན་པ་ལ་མཛེ་ཀོང་བྱས། ཌོ་ཝ་རི་ལབ་དུས་ཙམ་པ་ནི་བག་རྫོང་། བག་མ་ལ་རྫོང་། སྐྱེས་རྫོང་དེ་འདྲའི་བུ་ཡ་ལ་བག་རྫོང་ལབ་ཀྱི་འདུག་ད་ཨལ་ཊི་ཊུཌ་སིག་ནེས། ཨལ་ཊི་ཊུཌ་སིག་ནེས་ལབ་དུས་ཙམ་པ་ལ་དུག་ལ་དུག་ལབ་ཀྱི་ལ་མཐོན་པོ་འཛེགས་འགྲོ་དུས་ཙམ་པ་ནི་ཨ་ནི་ཅིག་མགོ་ཡུ་འཁོར་ཡ་རེད། ཞེ་སྨྲེང་ལངས་ཡ་རེད། དེ་འདྲའི་གི་ན་ཚ་འདི་ལ་ཨ་ནི་ལབ་དགོས། ད་ལ་དུག་ཕོག་དེ་ལ་ཚིག་འདི་སྔས་མ་ནས་ཡོད་བསྡད་པའི་ཐ་སྙད་རྙིང་པ་བཞག་འདུག་དེ་དང་ཨིན་ཇི་གི་འདུག་གོ་བསྡུར་ག་ཚོད་འདུག་གོ་བསྡུར་བྱ་བ་གཅིག་པུ་མ་གཏོགས་ཅིག་གི་ཐ་སྙད་གསར་པ་བཟོ་དགོས་གནས་སྟངས་དེ་འདྲ་ག་ཡོད་མ་རེད། དཔེར་ན་སྨན་གྱི་ནང་ལོགས་ལ་ད་མེ་ཌི་སི་ནལ་བཱཐ་ལབ་དུས་ཙམ་པ་ལུམས། ད་ལྟ་སྨན་རྩིས་ཁང་ནང་ལ་བེད་སྤྱོད་གནང་བསྡད་ཡོད་རེད། དེ་ནང་བཞིན་ཀ་པིང་ལབ་དུས་ཙམ་མེ་བུམ། དེ་ནས་ཡང་ཐ་སྙད་ཁ་ཤས་ཅིག་ང་ཚོ་གཅིག་གི་ཧིན་དི་དང་སཾ་སྐྲྀཏ་དང་དེ་འདྲའི་བརྒྱུད་ནས་ཡང་གཅིག་གི་ཡོང་བསྡད་ཡ་ཅིག་དཔེར་ན་ཉེ་བའི་རིགས་བཏགས། ད་ཝའི་སི་ལབ་ཡ་དེ་ལ་སྤྱིར་བཏང་ཨུབ་ལབ་ཡ་དེ་བེད་སྤྱོད་ཧིན་དི་གི་ཨུབ་ལབ་ཡ་དེ་ནས་ཆགས་ཡོང་། ད་ཨུབ་ལབ་དུས་ཉེ་བ་དང་ཨ་ནི་གཞོན་པ་དང་ད་དེ་འདྲས་ལ་གོ་གི་འདུག་བྱས། དཔེར་ན་ད་ལྟ་ཉེ་བའི་རིགས་བཏགས་ཟེར་བ་ཝའི་སི་ཅན་སི་ལར་བྱས། ཝའི་སི་པི་རེ་སི་ཌེན་ཊི་ལབ་དུས་ཙམ་པ་ནི་སྲིད་འཛིན་གཞོན་པ། ད་སབ་བརབ་ལབ་དུས་ཙམ་པ་ནི་ཨུབ་ན་གར་ལབ་ནས་ཧིན་དི་ནང་བེད་སྤྱོད་གནང་གི་ཡོད། ད་འདི་ཡིན་དུས་ཙམ་གྲོང་ཁྱེར་ཆུང་བ། ཡང་ཆུང་བ་ལ་ཡང་འདི་གཅིག་འགྲོ་གི་འདུག་འདི་ཞུ་ཡས། དེ་ནང་བཞིན་ང་ཚོ་དེང་སང་ཅིག་གློག་བརྙན་ཁང་ནང་ལོགས་ལ་ཅིག་ཧི་རོ་དང་ཧི་རོ་ནི་ལབ་ནས་བེད་སྤྱོད་བྱེད་འདུག་ད་ཅིག་ཐ་སྙད་མེད་པའི་རྣམ་པ་འདྲ་པོ་བྱས་བྱས། ད་ཧི་རོ་ལ་སྤྱིར་བཏང་འདྲེན་པ་ལབ་ནས་བེད་སྤྱོད་བྱེད་དགོས་རེད། ཐ་སྙད་དེ་འདྲེན་པ་ལབ་ནས་རོ། འདྲེན་པ་དང་འདྲེན་མ་ལབ་ནས། ཨ་ནི་ད་ལྟ་zero hours ལབ་དེ་ཡང་ད་ལྟ་ཧིན་ཡིག་ནས་བྱུང་ཀྱོག་ཅིག་རེད། Zero hours ལབ་དུས་ཙམ་པ་ནི་ཤུ་ནི་ཀལ་ལབ་དུས་ད་ཅིག་གི་དུས་ཚོད་སྟོང་པའི་གི་དུས་ཚོད། སྟོང་པའི་དུས་ཚོད་ལབ་དུས་ཙམ་པ་ཨ་ནི་གྲོས་ཚོགས་ནང་ལོགས་སྟོང་པའི་དུས་ཚོད་ལབ་དེ་ཡོང་གོ་དེ་ཚིག་གཅིག་བྱས། ད་ཡང་ཚིག་ཁ་ཤས་ཅིག་ཟུར་ཆག་ལྟ་བུ་ཅིག་ཡོང་། དཔེར་ན་ང་ཚོ་མདོ་རྒྱུད་ནང་ལོགས་ལ་ད་ངེས་མེད་ཀྱི་ཐ་སྙད་དཔེར་ན་ཧིན་དི་གི་པདྨ་ལབ་ཡ་དེ་ང་ཚོ་དེང་སང་འདི་ཟུར་ཆག་བྱས་པད་མ་ལབ་ནས་ལབ་དེ་འོ་དེ་ནང་བཞིན་ཅིག་གི་ད་འདི་འདྲ་བོ་བྱས་ན་ཀལ་ཤམ་ལབ་ཡ་དེ་ལ་ད་ཅིག་དཀར་ཤམ་ལ་ཟུར་ཆག་པའི་རྣམ་པ་འདྲ་བོ་བྱས་ཚིག་ནས་རོ། ཨ་ནི་ཝི་ཀི་པི་ཌི་ཡ་ལབ་དུས་ཝི་ཀི་རིག་མཛོད་ལབ་ནས་འདི་འདྲའི་ཟུར་ཆག་པའི་རྣམ་པ་འདི་འདྲ་ཡང་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོས་ད་ཐ་སྙད་རིག་གསར་གྱི་ཐ་སྙད་འདི་ཚོ་གཅིག་གསར་བཟོ་དང་ཨ་ནི་གཏན་འབེབས་གནང་བ་ཙམ་མ་ཡིན་པ། ཨ་ནི་སློབ་གྲྭ་ཁག་དང་མང་ཚོགས་དང་ཨ་ནི་ད་ག་ནང་བཞིན་གྱི་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་གོ་རྟོགས་ལས་རིམ་གང་མང་མང་ཞིག་ཏུ་སྤེལ་ཐུབ་ཡོད་རེད། དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་2016ནས་བཟུང་བྱས་ཅིག་གི་སློབ་གྲྭ་ཁག་ནང་ལོགས་ལྷོ་ཕྱོགས་རེད། ཨ་ནི་བྱང་ཕྱོགས་རེད། ཆ་ཚང་ནང་ལོགས་ད་དཔེར་ན་ལ་དྭགས་འདྲ་བོ་ཆ་མཚོན་པ་ན་སློབ་གྲྭར་ཐེངས་གཅིག་ཨ་ནི་གོ་རྟོགས་སྤེལ་ཟིན་པ་རེད། དེ་ག་ནང་བཞིན་ང་ཚོས་ད་ལྟ་གོ་རྟོགས་ཀྱི་ལས་རིམ་ཟེར་ན་རེད། ད་ལྟ་གཙོ་བོ་གཅིག་འདི་ང་ཚོ་གི་ཨ་ནི་མང་ཚོགས་ཀྱི་ཐོག་ནས་སློབ་གྲྭའི་སློབ་ཕྲུག་ཡིན་ན་རེད། ཚང་མས་ཀྱི་ཅིག་ཐ་སྙད་བེད་སྤྱོད་གནང་ཡ་ལ་སྟབས་བདེ་པོ་ཡོང་ཡ་ཆེད་དུ་ལས་ང་ཚོ་གི་ཨ་ནི་དྲ་ཚིགས་ཡོད་རེད། དྲ་ཚིགས་ཡོད་རེད་ལ། དེ་ནང་བཞིན་གྱི་ད་ལྟ་བཀོལ་སྤྱོད་མཉེན་ཆས་ལབ་རོགས་ང་ཚོ་ཨེབ་སི་དེ་འདྲ་ཅིག་ཡོད་རེད། དེ་ནི་ད་ལྟ་TibTerm TIBTERM TibTerm ལབ་ནས་ཐ་སྙད་འདིའི་ནང་ལོགས་དབྱིན་ཇི་གི་ཐ་སྙད་ག་རེ་ཡིན་པའི་ད་གཏན་འབེབས་ཕྱིན་ཡོད་པས་ན། འདི་ཐ་སྙད་ཀྱི་ཚིག་དོད་ཙམ་མ་ཟད་ཨ་ནི་ངེས་ཚིག་དང་ཆ་ཚང་ཅིག་རག་ཐུབ་ཀྱི་རེད་ཞུ་ཡ་ཡིན། ད་2019གི་ལོ་མཇུག་ནས་བཟུང་བྱས་ད་ད་ལྟ་ང་ཚོ་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ཁྱབ་པའི་གི་ནད་ཡམས་ཛ་དྲག་ཆེན་པོ་ཞེ་པོ་ཅིག་ཏོག་དབྱིབས་གཉན་རིམས་ཅིག་བྱུང་ཡོད་རེད། སྐབས་འདིའི་གི་དེ་དུས་ཙམ་པ་ང་ཚོ་གི་ཛ་དྲག་གི་དགོས་མཁོ་དང་མཐུན་པའི་ཐོག་ནས་ཨ་ནི་ནད་ཡམས་འདིའི་གི་ཐ་སྙད་མང་པོ་ཞེ་པོ་ཅིག་ད་རིག་གསར་གི་ཐ་སྙད་ཆགས་ཡོད་དུས་ཙམ་པ་ནི་ང་ཚོ་བོད་སྐད་ནང་ཡོད་མ་རེད། བྱས་ཙང་ང་ཚོ་གི་ད་ཅིག་གོ་བསྡུར་སྦྱང་བཤད་མཐིལ་ཕྱིན་པ་བྱས་བྱས་མཐའ་མ་དེ་ང་ཚོ་གཏན་འབེབས་མང་པོ་ཅིག་གནང་ཐུབ་རེད་ཞུ་ཡ་ཡིན། ད་དཔེར་ན་COVID-19ཏོག་དབྱིབས་གཉན་རིམས་19། ཨ་ནི་ཀོ་རོ་ན་བྷ་རུ་སི་ཏོག་དབྱིབས་གཉན་རིམས། གཉན་སྲིན་ལ་ཏོག་དབྱིབས་གཉན་སྲིན། ཀར་ཕིའུ། ཐེམ་སྤང་བཀའ་རྒྱ། ཀོ་རན་ཊིན་འགོག་དབྱེ་ཟུར་འཇོག་པེན་ཌེ་མིག་རྒྱ་ཁྱབ་ནད་ཡམས། སེ་ནི་ཊའི་ཛར་དུག་སེལ། བྷ་ཡོ་ལོ་ཇི་ཀལ་ཝར་ཕེར་སྐྱེ་ལྡན་དམག་འཐབ། ཨ་ནི་ཨམ་བུ་ལན་སི་ནད་པ་འདྲེན་འཁོར། ད་འདི་འདྲའི་གི་ཐ་སྙད་མང་པོ་ཅིག་ཨ་ནི་ཅིག་གཏན་འབེབས་བྱེད་ཐུབ་ཡོད་རེད། ཁ་ཚ་དགོས་གཏུགས་ཀྱི་ཐོག་ནས་རེད་བ། དཔེར་ན་work at home ཁྱིམ་སྡོད་ལས་ཀ་རེད། Contact tracing འབྲེལ་གཏུག་རྩད་གཅོད། Self quarantine རང་ཉིད་ཟུར་བཀག Containment zone སྡོད་དམ་ས་ཁུལ། ཨ་ནི་ཝེ་བི་ནར་དྲ་ཐོག་བགྲོ་གླེང་། ད་ཅིག་ནད་ཡམས་འདི་དང་འབྲེལ་བའི་གི་ཐ་སྙད་མང་པོ་ཞེ་པོ་ཅིག་འདུག་གཏན་འབེབས་བྱེད་ཐུབ་པ་བྱུང་ཡོད་རེད། འདི་ཅིག་ཞུ་ཡ་ཡིན། མཁྱེན་རྟོགས་ཆེད་དུ། དེ་ནང་བཞིན་ན་ནིང་སྤྱི་ལོ་2020གི་ལོ་དེ་ལ་ང་ཚོ་གི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོ་ལ་སྲུང་བརྩི་ཞུས་པ་ནང་བཞིན་གྱི་ང་ཚོ་ཐ་སྙད་ཚན་པའི་གི་ངོས་ནས་ད་ཅིག་གི་སློབ་གྲྭ་ཁག་གི་སློབ་ཕྲུག་ནང་ལོགས་ལ་དྲག་འདེམས་བྱས་བྱས་ཐ་སྙད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་གྲངས་དང་མཉམ་པའི་ཐོག་ནས་ཐ་སྙད་ངག་སྐྱོར་ལས་རིམ་ཅིག་འདུག་སེ་གནང་ཐུབ་ཡོད་རེད། དེ་ཙམ་དུ་མ་ཟད་ང་ཚོ་མཁས་པ་ཁག་རེད། ཨ་ནི་མཐོ་སློབ་ཀྱི་དོན་གཉེར་ཅན་གྱི་སློབ་ཕྲུག་ཁག་ཅིག་དང་མཉམ་དུ་ཡང་ཐ་སྙད་ཀྱི་བགྲོ་གླེང་འདི་འདྲ་ཅིག་གནང་ཐུབ་ཡོད་རེད། འདི་ཅིག་མཁྱེན་རྟོགས་ཅིག་ཞུ་ཡ་ཡིན། དེ་ཙམ་དུ་མ་ཟད་ང་ཚོ་ཐ་སྙད་ཀྱི་གོ་རྟོགས་ལས་རིམ་གཅིག་འདི་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་རྟོགས་ཡོད་རེད་བསམ་གྱི་འདུག་གང་ལྟར་ང་ཚོ་གི་དྲ་རྒྱ་རེད། འདི་འདྲའི་མང་པོ་ཅིག་བརྒྱུད་ནས་ང་ཚོ་པར་རིས་ཡོད་པའི་ཐོག་ནས་འདི་འདྲའི་ཅིག་ཐ་སྙད་དབྱིན་བོད་ཤན་སྦྱར་མང་པོ་ཅིག་འདུག་འགྲེམས་སྤེལ་གནང་དང་གནང་བཞིན་པ་རེད། འདི་ཅིག་ཞུ་ཡ་ཡིན། ཨ་ནི་མ་འོངས་པ་ད་རིང་མིན་དོན་ལ་ཉེ་བའི་གི་ང་ཚོ་ཐ་སྙད་པར་རིས་སྦྲགས་མའི་གི་དཔེ་དེབ་Pictorial Book ལབ་ཀྱི་འདུག་ད་ཐ་སྙད་པར་རིས་སྦྲགས་མ་ལབ་དུས་ཐ་སྙད་རི་མོ་ཡོད་པ། ཨ་ནི་པར་དང་འདི་ཆ་ཚང་ཡོད་པ་ཅིག་ཚོན་དང་ལྡན་པ་ཅིག་འདི་འདྲ་ཅིག་ང་ཚོས་འདུག་པར་སྐྲུན་ད་ལྟ་བྱེད་བཞིན་པ་རེད། ད་མགྱོགས་པོ་ཐོན་ཡོང་གི་ཡོད། ཨ་ནི་འདི་ལ་རྣམ་པ་ཚོས་ཀྱིས་ཨ་ནི་ཐུགས་སྣང་གནང་རོགས་གནང་ཟེར་འདི་ཅིག་ཞུ་ཡ་ཡིན། ད་ངས་ད་ལྟ་འདི་ལས་རིམ་འདི་མཇུག་མ་བསྡུས་པའི་སྔོན་ལ་ངེད་ཀྱིས་ཨ་ནི་བོད་སྐད་གཙང་མའི་ཐོག་ནས་ང་ཚོས་བཀའ་མོལ་གནང་ཐབས་སྐོར་ལ་ཅིག་ཞུ་ཡ། དེ་ཡང་ང་ཚོ་ད་ལྟའི་ཏོག་དབྱིབས་གཉན་རིམས་19གི་རིག་གསར་གྱི་ཐ་སྙད་མང་པོ་ཞེ་པོ་ཅིག་ཡོད། ནད་ཡམས་འདི་དང་འབྲེལ་བའི་ཐ་སྙད་མང་པོ་ཞེ་པོ་ཅིག་འདི་ཚོ་ཨ་ནི་ང་ཚོ་ཐ་སྙད་འདི་ཚོ་གཅིག་དབྱིན་ཇིའི་ནང་ལ་བོད་མི་ནང་ཁུལ་སྐད་ཆ་བཤད་པ་ཙམ་མ་ཡིན་པར། བོད་པ་གཅིག་གིས་གཅིག་ལ་སྐད་ཆ་བཤད་ཀྱི་དུས་ཙམ་པ་ནི་བོད་སྐད་གཙང་མའི་ཐོག་ནས་སྐད་ཆ་བཤད་ཡ་གི་ཐབས་ལམ་ཟེར་དགོས་རེད། དེ་འདྲས་ཀྱི་གནང་ཐབས་ཅིག་ངེད་ཀྱིས་ཞུ་གི་ཡིན། ཨ་ནི་རྣམ་པ་ཚོ་ཡག་པོ་གསན་རོགས་གནང་། ཏོག་དབྱིབས་གཉན་རིམས་19ལབ་དུས། ཏོག་དབྱིབས་གཉན་རིམས་19། ད་འཛམ་བུ་གླིང་འདི་ནང་ལོགས་རྒྱ་ཁྱབ་ནད་ཡམས་ཆགས། འཛམ་བུ་གླིང་ཡོངས་རྫོགས་ནང་ལོགས་ཁྱབ་ཡོད་དུས་རྒྱ་ཁྱབ་ནད་ཡམས་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་གཉན་སྲིན་ཅིག་ཆགས་འདུག་གཙོ་བོ་གཉན་སྲིན། ད་ཅིག་ཏོག་དབྱིབས་གཉན་རིམས་19་འདི་གི་རྐྱེན་པས་ཀྱི་ཨ་ནི་ནད་རྟགས་ག་རེ་ཡོད་རེད་ཞུས་པ་ན། ཅིག་གློ་རྒྱག་པ་ཚ་བ་འཕར་བ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། དེ་མ་ཟད་ཨ་ནི་ནད་རྟགས་མི་མངོན་པ་ཡང་དེ་འདྲ་ཡོང་གི་རེད། ཡང་ཁ་ཤས་ལ་ཅིག་ནད་རྟགས་མི་མངོན་པ་གང་ཞིག་ལ་ཡང་ཅིག་ན་ཚ་དེ་མི་གཞན་ལ་འགོས་འགྲོ་མཁན་དེ་འདྲ་ཡོང་གི་རེད། དེ་ནང་བཞིན་གྱི་ལུས་ཟུངས་མ་ལག་སྐྱོ་པོ་ཡོད་པས་ན་ཨ་ནི་ནད་ཡམས་དེ་འགོས་སླ་པོ་ཞེ་པོ་ཅིག་ཡོང་གི་རེད། ད་ན་ཚ་དེ་མ་ཡོང་བའི་སྔོན་འགོག་གི་ཐབས་ལམ་ག་རེ་ག་རེ་བསྟེན་དགོས་རེད་ཞུས་པ་ཡིན་ན། ཨ་ནི་གཞུང་གི་ངོས་ནས་དཔེར་ན་ཐེམ་སྤང་བཀའ་རྒྱ། ད་ག་ནང་བཞིན་སྒོ་རྒྱ་དམ་པ། ད་སྒེར་གྱི་ཐོག་ནས་ཨ་ནི་མི་སྒེར་གྱི་ཐོག་ནས་ན་ཚ་འདི་སོ་སོ་ལ་ཡོད་པ་ནས་གཞན་ལ་མ་འགོ་ཡ་ཆེད་དུ་འགོག་དབྱེ་ཟུར་འཇོག་གནང་ཡ། ཨ་ནི་ལག་སྲིན་བསད་རྗེས་ཡང་སེ་བྱུག་ཡ། ད་ག་ནང་བཞིན་མི་གཅིག་དང་གཅིག་བར་དུ་རྒྱང་སྡོད་བྱ་ཡ། ཁ་རས་བསྣམས་ཡ། ཨ་ནི་མདུན་ཐོན་གདོང་ལེན་པ། ད་མདུན་ཐོན་གདོང་ལེན་པ། ནད་ཡམས་འདིའི་སྐབས་སུ་མདུན་ཐོན་གདོང་ལེན་པ་མང་པོ་ཞེ་པོ་ཅིག་ཡོད། དཔེར་ན་སྨན་ཞབས་རེད། ཨ་ནི་ནད་པ་འདྲེན་འཁོར་གྱི་ཁ་ལོ་བ་རེད། ཨ་ནི་སྐོར་སྲུང་བ་རེད། ད་མང་པོ་ཞེ་པོ་ཅིག་ཡོད་དེ། ཡིན་ནའི་འདི་ནང་ནས་དམིགས་བསལ་གྱི་ཨ་ནི་མདུན་ཐོན་གདོང་ལེན་པ་སྨན་ཞབས་དང་སྨན་པ་ལྟ་བུ་ཡིན་པས་ན། རང་སྲུང་ནད་པའི་གི་འཁྲིས་སུ་བཅར་དུས་ཙམ་པ་ནས་ཨ་ནི་རང་སྲུང་ཡོ་བྱད་བསྣམས་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་ནད་ཡམས་རྒྱ་ཁྱབ་ནད་ཡམས་འདིའི་སྐབས་འདི་ལ་ང་ཚོ་གི་ཁྱིམ་སྡོད་ནང་ལ་ལས་ཀ་བྱེད་བྱས། དཔེ་དེ་ལས་ཁུངས་ནང་ལས་ཀ་བྱེད་མ་ཐུབ་པར་ཁྱིམ་སྡོད་ནང་ལས་ཀ་བྱེད་དགོས་པ། དེ་ག་ནང་བཞིན་ཚོགས་འདུ་དང་ལས་དོན་མང་པོ་ཞིག་དྲ་བརྙན་ཚོགས་འདུ་བྱེད་དགོས་པ། དེ་འདྲའི་གི་གནས་སྟངས་མང་པོ་བྱུང་ཡོད་རེད། ད་ས་ཆ་ཁ་ཤས་ལ་དཔེ་དེ་ནད་ཡམས་མི་མང་པོ་ཅིག་ནད་ཡམས་རྒྱ་ཁྱབ་ཆེན་པོ་བྱུང་དུས་ཙམ་པ་ནས་ཨ་ནི་ས་ཁུལ་འདི་དོ་དམ་རྒྱུན་རིང་པོ་ཅིག་དོ་དམ་ས་ཁུལ་བྱེད་དགོས་དེ་འདྲ་བྱུང་ཡོད་རེད། དེ་ཙམ་མ་ཟད་ཨ་ནི་མི་གཞན་ལ་ན་ཚ་མ་འགོ་ཡི་སོ་སོ་ལ་ག་ཚོད་ནད་རྟགས་དེ་འདྲ་ཡོད་པ་ཡིན་ན་ཁྱིམ་སྡོད་ཟུར་བཀག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་འདི་ད་ལྟ་ངས་ཞུ་ཡ་འདི་ག་ལ་ན་ང་ཚོ་བོད་མི་གཉིས་བར་ཐག་ལ་བཀའ་མོལ་གནང་དུས་ཙམ་པ་ནས་བོད་སྐད་གཙང་མའི་ཐོག་ནས་ད་ནད་ཡམས་འདི་དང་འབྲེལ་བའི་ཐ་སྙད་དུ་བཀའ་མོལ་གནང་པ་ཡིན་ན་གནས་སྟངས་འདི་འདྲའི་རུ་ཆགས་ཡོད་རེད། ད་ཡིན་ན་ཡང་ད་ལྟའི་དུས་ཚོད་ལ་ང་ཚོ་ག་ཟེར་བ་ད་ཅིག་ཐུགས་སྣང་ཆུང་དྲགས་པ་ཡིན་ན་རེད། གཞན་དབང་སྟབས་བསྟུན་ཡིན་པ་ཡིན་ན་ག་རེ་ཡིན་ན་ད་གང་ལྟར་ཅིག་དབྱིན་ཇི་མ་གཏོགས་ཅིག་གི་བོད་སྐད་འདི་འདོན་ཡག་ལ་ཅིག་ཁག་པོ་ཞེ་པོ་ཡོད། བོད་སྐད་མེད་པའི་རྣམ་པ་འདྲ་བོ་ཅིག་མཚམས་མཚམས་མཐོང་ཡོང་གི་རེད། བྱས་ཙང་ད་འདི་དབྱིན་ཇི་ཐོག་ལ་རྣམ་པ་ཚོས་ཅིག་གཟིགས་པ་ཡིན་ན། ད་ཏོག་དབྱིབས་གཉན་རིམས་19་ལབ་དུས་ཙང་ཀོ་ཝིཌ་19་བྱས། རྒྱ་ཁྱབ་ནད་ཡམས་ལབ་དུས་པེན་ཌེ་མིག། གཉན་སྲིན་ལབ་དུས་བྷའི་ར་སི། ནད་རྟགས་སིམ་ཊོམ། ནད་རྟགས་མི་མངོན་པའི་ཨེ་སིམ་ཊོ་མེ་ཊིག། ལུས་ཟུངས་མ་ལག་ཨི་མུན་སིས་ཊམ། སྔོན་འགོག་ཐབས་ལམ་པི་རི་ཝེན་ཊིབ་མེ་ཞར། ཐེམ་སྤང་བཀའ་རྒྱ་ཀར་ཕིའུ། སྒོ་རྒྱ་དམ་པ་ལོག་ཌའུན། འགོག་དབྱེ་ཟུར་འཇོག་ཀོ་རན་ཊིན། ལག་སྲིན་བསད་རྗེས་ཧེན་ཌ་སེ་ནི་ཊའི་ཛར། རྒྱང་སྡོད་སོ་ཤལ་ཌིས་ཊེན་སིང་། ཁ་རས་མཱ་སཀ། མདུན་ཐོན་གདོང་ལེན་པ་ཕྲོན་ཊི་ལའི་ནར། རང་སྲུང་ཡོ་བྱད་པི་པི་ཨི་ལབ་དུས་པར་སོ་ནལ་པྲོ་ཊེག་ཊིབ་ཨི་ཀུའིབ་མེན་ཊི། ཁྱིམ་སྡོད་ལས་ཀ་ཝོག་ཕྲོམ་ཧོམ། དྲ་བརྙན་ཚོགས་འདུ་ཝར་ཅུ་ཨལ་མི་ཊིང་། དོ་དམ་ས་ཁུལ་ཀོན་ཊེན་མེན་ཊི་ཛོན་སི་ལ་འདུག་སེ། ད་དབྱིན་ཇི་ནང་ལོགས་ང་ཚོ་ནམ་རྒྱུན་ད་ག་རང་རེད། ད་བྱས་ཙང་ང་ཚོ་གི་ཅིག་ང་རང་ཚོའི་གི་བོད་པའི་གི་སྐད་ཡིག་འདི། སྐད་ཡིག་འདི་གི་ཆུ་ཚད་དེ་ཅིག་སངས་རྒྱས་ཀྱི་ཆོས་ཟབ་པ་དང་རྒྱ་ཆེ་བ་འདི་འདྲའི་གི་དོན་དག་སྙིང་པོ་བསྟན་ཐུབ་མཁན་གྱི་སྐད་ཡིག་ཅིག་གིས་དེང་དུས་ཀྱི་ཐ་སྙད་འདི་ཚོ་བསྟན་མ་ཐུབ་ཡ་ལ་འདི་ཐེ་ཚོམ་དང་དོགས་པ་ཡོད་མ་རེད་བསམ་གྱི་འདུག། ཡིན་ན་ཡང་ད་ང་ཚོ་མང་ཚོགས་ནང་ལོགས་ལ་ད་དུང་ག་ཟེར་དགོས་རེད། ཅིག་སྐད་ཡིག་འདི་གལ་ཆེན་པོ་ཡིན་པ་དང་སྐད་ཡིག་འདི་རྩ་ཆེན་པོ་ཡིན་པ། མི་རིགས་ཀྱི་བླ་སྲོག་ཡིན་པ་འདི་གསུང་ཐུབ་ཀྱི་ཡོད་དེ། ཡིན་ན་ཡང་ཅིག་གནས་སྐབས་ཀྱི་ཚོར་བ་ཙམ་མ་གཏོགས་ཅིག་རྒྱུན་བསྲིངས་ནས་ཅིག་སྐད་ཡིག་འདི་ལ་བདག་གཅེས་བྱེད་ཡ་དང་ཅིག་ཐབས་ལམ་དེ་ཡང་འདི་འདྲའི་ཅིག་ཡོང་གི་མི་འདུག་ཙམ་པ་ད་ཅིག་ཉམས་ཆག་ཤུགས་ཆེན་པོ་ཕྱིན་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཛ་དྲག་གནས་ཚུལ་གྱི་ཐོག་ནས་ཅིག་ཉིན་རེ་ཉིན་རེ་སོ་སོ་གི་ཁྱིམ་ཚང་ནས་འགོ་བཙུགས་རྗེས་བོད་སྐད་གཙང་མ་གསུང་གནང་ཡ་འདི་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད། དེའི་ཐོག་ལ་རྣམ་པ་ཚང་མས་ཀྱི་ཨ་ནི་ཤུགས་སྣོན་དང་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ངས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་ད་རིང་འདི་དྲ་ལམ་འདིའི་ཐོག་ནས་ཅིག་ཐ་སྙད་གོ་རྟོགས་ལས་རིམ་འདི་འདུག་སྤེལ་ཡ་འདི། དེ་ཡང་ཨ་ནི་ཅིག་ལ་དྭགས་བོད་མི་མཉམ་འབྲེལ་མཉམ་དྲུང་ཆོས་གྲགས་བཟང་པོ་ལགས་རེད། དེ་ནང་བཞིན་གྱི་བརྙན་ལེན་ཕྱོགས་སྒྲིག་གནང་མཁན་ཨ་ནི་ཚེ་རིང་ནོར་བུ་ལགས་ཁོང་རྣམ་པ་གཉིས་ལ་ཡང་ངས་བརྡ་ཆད་ཚན་པའི་གི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ཐུགས་རྗེ་གནང་།